ད་རྒྱ་གར་ལ་ཡང་མ་སླེབས་བྱས་བྱས་ལོ་ཁ་ཤས་ཕྱིན་པ་རེད་པ། ལོ་ཕལ་ཆེར་ལྔ་དྲུག་ཕྱིན་མེད་འགྲོ། ལྔ་དྲུག་ཕྱིན་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་ཅིག་རྒྱ་གར་ལ་ཡང་ཡོང་ཐུབ་ན་ཟེར་དེ་འདྲའི་གི་ད་རེ་བ་རྒྱག་མཁན་མང་པོ་ཞིག་ཡོང་སྟེ། ཕྱི་ནང་ད་ག་རེ་ཞུ་ཅིག་ཕྱི་ནང་གསང་གསུམ་ནས་ཅིག་རེ་བ་རྒྱག་མཁན་མང་པོ་ཞེ་དྲག་ཡོང་བསྡད་ཡོད་རེད། ང་རང་གིས་ནི་ཡང་དེ་དཔེ་འདོད་པ་མེད་པ་འདྲ་པོ་ཅིག་དང་། ཡོང་འདོད་མེད་པ་རྩ་ནས་མ་རེད། ཡོང་འདོད་ཡོད་རེད། ཡོད་རེད་པ། ཡང་ད་ག་ནང་བཞིན་གྱི་ཅིག་ང་ཚོ་ད་ཡོང་འདོད་ཡོད་དགོས་པའི་རྒྱུ་མཚན་ད་བཤད་མི་དགོས་བྱས། ཚང་མས་མཁྱེན་གསལ་རེད་པ། དེ་དེ་མང་པོ་བཤད་མི་དགོས་བྱས། ད་ཡིན་ན་ཡང་ཅིག་ཚང་མས་མཁྱེན་གསལ་རེད། ཅིག་འདས་པའི་ལོ་ཕལ་ཆེར་ད་18་ཙམ་རིང་ལ་ཡ་ང་རྒྱ་གར་ལ་ཡ་བས། ད་དུས་ཚོད་མང་ཆེ་དེ་ད་མཚམས་མཚམས་ཏོག་ཙམ་ཕྱི་རྒྱལ་ཕྱིན་པ་རེད་མ་གཏོགས། ཅིག་གི་དུས་ཚོད་མང་ཆེ་དེ་རྒྱ་གར་བསྡད་པ་རེད། རྒྱ་གར་བསྡད། རྒྱ་གར་ལ་བསྡད་ནས། ཨ་ནི་ད་གང་ལྟར་ཅིག་འདས་པའི་ལོ་དེ་གི་དེའི་རིང་ལ་ཡ་ཁོ་གནས་ཚུལ་མང་པོ་ཞེ་དྲག་བྱུང་བ་རེད། དཀའ་ངལ་མང་པོ་འཕྲད་པ་རེད། གནས་ཚུལ་མང་པོ་བྱུང་བ་རེད། ད་དེ་འདྲས་ཀྱི་ཉམས་མྱོང་ཟེར་ན་འདྲ། ད་དེ་འདྲས་ཀྱི་དཔེ་བག་ཆགས་ར་བ་དེ་ད་དུང་ཡིན་ནའི་ཡོད་པ་ཡིན་དུས་ཙང་ནས། ད་ལམ་སང་ཅིག་ལོག་ཤོག་ཟེར་ན་ལོག་ཆོག་ཆོག་ར་ཅིག་ལས་སླ་པོ་མི་འདུག་ད་ཅིག་ཡང་བསྐྱར་ཅིག་ལོག་པ་ཡིན་ན་ཡང་སྔོན་མ་ནང་བཞིན་བྱས་བྱས་རེད་པ། ཡང་ཅིག་དཀའ་ངལ་འཕྲད་ཡག་དང་ཅིག་ཡང་ཅིག་ག་རེ་ཞུ་རེད། ཅིག་རང་དབང་ར་བ་ཞེ་དྲག་མེད་བསྡད་པ་དེ་འདྲས་ཀྱི་གནས་སྟངས་ར་བ་བྱུང་པ་ཡིན་ན། ཨ་ནི་དེ་ཆོག་ས་གང་ཡང་མི་འདུག་ད་དུང་མུ་མཐུད་བྱས་ནས་ཡང་མུ་མཐུད་བྱས་ཡང་ན་སྔོན་མ་ནང་བཞིན་བྱས་ལོ་བཅུ་གྲངས་ཅིག་འདུག་སེ་བསྡད་དགོས་བྱུང་ན། ཨ་ནི་ཆོག་ས་གང་ཡང་ཡོད་མ་རེད་པ། ད་ང་ལོ་30་སོ་གྲངས་སླེབས་ཚར། ད་དུང་དེ་འདྲས་བྱས་ནས་དཔེ་ལོ་20་བསྡད་དགོས་བྱུང་ན། ཨ་ནི་བོར་ཏོ་ཆགས་འགྲོ་གི་རེད་པ། ཨ་ནི་དེ་ཆོག་ས་གང་ཡང་མི་འདུག་དེ་ནས་དེའི་རྒྱུ་མཚན་བརྟེན་ནས་ཡང་ཁོ་དེ་ཅིག་བསམ་བློ་ག་རེ་ཞུ་ལྷོད་ལྷོད་རེ་བྱས། བསམ་བློ་ཅིག་ག་རེ་ཞུ་ནན་ཏན་བཏང་དགོས་ཡ། ཐག་གཅོད་ནན་ཏན་བྱེད་དགོས་ཡ་དེ་ད་གལ་ཆེན་པོ་རེ་མཐོང་གི་འདུག་སྤྱིར་བཏང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། ད་ང་ཚོ་སྤྱིར་བཏང་ག་རེ་ཞུ་ཡ། ང་ཚོ་དེ་རྒྱ་གར་འཕགས་པའི་ཡུལ་དང་ང་ཚོ་བོད་གངས་ཅན་ལྗོངས་བར་དུ་ལ་ཡང་ཆོས་དམ་ཚིག་གི་འབྲེལ་བ་དེ་ལོ་སྟོང་ཕྲག་མང་པོའི་རིང་ལ་ཡོད་པ་རེད། དེ་ང་ཚོ་མི་རབས་འདི་གཅིག་པུའི་འབྲེལ་བ་གལ་ཆེ་བ་མ་རེད། ལོ་སྟོང་ཕྲག་གི་རིང་གི་འབྲེལ་བ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཕེབས་པ་ནས་བཟུང་བྱས། ད་ལྟ་བར་དུ་མི་ལོ་50 60འི་རིང་ལ་ཡང་དམིགས་བསལ་གྱི་ད་འབྲེལ་བ་ཟབ་མོ་ཡོད་པ་དེ་བཤད་མ་དགོས་རེད་པ། བོད་མི་དང་རྒྱ་གར་གཉིས་བར་ལ་འབྲེལ་བ་ཟབ་མོ་ཡོད་པ་དེ་བཤད་མ་དགོས་རེད། ད་ག་ནང་བཞིན་ད་བཀའ་བརྒྱུད་པའི་གི་ཆོས་བརྒྱུད་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། ད་ང་ཚོ་བོད་ཀྱི་ཅིག་གདན་ས་མང་པོ་ཅིག་ཚུགས། བླ་མ་གྲྭ་པ་མང་པོ་ཅིག་ཡོད་པ་བྱས་རེད་པ། ད་ནི་བསྟན་འཛིན་སྐྱེས་བུ་མང་པོ་ཅིག་བོད་ཀྱི་བཞུགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་གོ་གནད་འགག་ཆེན་པོ་ཞེ་པོ་ཅིག་གི་འབྲེལ་བ་དེ་གནད་འགག་ཆེན་པོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་པ་དེ་ད་བཤད་མ་དགོས་པ་རེད། དེ་ནས་ཡིན་དུས་ཙང་ངས་དེ་ལ་ཡང་མཐོང་ཆེན་པོ་དང་རྩ་ཆེན་པོ་བརྩི་གི་ཡོད། མཐོང་ཆེན་རྩ་ཆེན་བྱེད་ཀྱི་ཡོད། ད་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཡང་ཁོ་ག་རེ་ཞུ་རེད། ད་ཅིག་ཡང་ཁོ་ཏོག་ཙམ་ཅིག་གཞི་རྩའི་ཆ་ནས་ང་ཚོས་བསམ་བློ་གཏོང་སྟངས་ར་བ་དེ་ད་འདི་འདྲས་ཅིག་རེད། ད་ཡིན་ནའི་ཐབས་ཤེས་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ཡིན་ནའི་ཡང་ཏོག་ཙམ་ཅིག་ཐབས་མཁས་པོ་འདྲ་པོ་ཅིག་དང་། ཡང་ཅིག་ག་རེ་ཞུ་རེད། ཐབས་ཤེས་ཟུང་འབྲེལ་ར་བ་ཅིག་ཏོག་ཙམ་མེད་པ་ཡིན་ན། ཡང་ཁོ་ཅིག་ལྷག་བསམ་རྣམ་དག་བྱས་པ་གཅིག་པུས་ཕན་གྱི་མི་འདུག་ག། ད་དེ་ཡང་དགོངས་པ་བཞེས། དེའི་ཐོག་ལ་ཡིན་པ་ཡིན་ན་ངས་ཀྱི་བསམ་བློ་གཏོང་གི་ཡོད། བྱས་ཙང་རྣམ་པ་ལྷན་རྒྱས་ཚོས་ཡིན་པ་ཡིན་ན་དེ་དང་དེ་བཞིན་དགོངས་པ་ལ་ཡང་མངའ་བ་འདྲ་པོ་ཅིག་དེ་ཚང་མས་ཅིག་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་མེད་འགྲོ་བསམ་འདུག་དྲན་གྱི་འདུག་རེད་པ། དེ་འདྲའི་རིགས་ཤིག་རེད། གང་ལྟར་ཡང་ཅིག་མ་འོངས་པ་ལ་ཡང་ཅིག་དཔེ་ག་རེ་ཞུ་ད། ལས་དང་ལས་སྨོན་རྟེན་འབྲེལ་ཚང་མ་འཛོམས་པའི་སྐབས་ལ་ཨ་ནི་ཡང་བསྐྱར་ཁོ་རྒྱ་གར་ལ་ཡང་ང་ཅིག་རྒྱ་གར་ལ་ཡང་ཡོང་བྱས་ཨ་ནི་ཕ་གིའི་ཞལ་མཇལ་ཐུབ་ཡག་རེ་བ་ཡོད་ཡ་ལ། ཨ་ནི་དེ་མ་ཡིན་པ་རྒྱ་གར་ཙམ་དུ་མ་ཟད་པའི་ཡང་དཔེར་ན་ང་ཚོ་བལ་ཡུལ་ལ་ཡིན་ནའང་རེད། ད་ག་ནང་བཞིན་གྱི་འབྲུག་ལ་ཡིན་ནའང་རེད། ག་ད་ཀྱི་རྒྱ་བལ་འབྲུག་གསུམ་གྱི་ས་ཆ་དེ་ཚོ་ལ་ཡང་ད་སྔོན་མ་ཡིན་ན་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། མ་འོངས་པ་ལ་ཏན་ཏན་ཅིག་རྒྱ་གར་ཙམ་དུ་མ་ཟད་པའི་ཅིག་བལ་ཡུལ་ཡིན་ནའང་རེད། ད་ག་ནང་བཞིན་འབྲུག་ཡིན་ནའང་རེད། དེ་གི་དེ་ལ་ཡང་ཅིག་འགྲོ་ཐུབ་ཡག་གི་རེ་བ་སྔར་ལས་ཆེ་མེད་ན་ཡང་ཆུང་ངུ་འདྲ་པོ་ཅིག་གི་ཡོད་ཀྱི་མ་རེད་བསམ་དྲན་གྱི་འདུག། བྱས་ཙང་གང་ལྟར་ང་ཚོས་ཅིག་ ཞལ་མཇལ་ཡག་དང་ང་རང་ཚང་མ་ལོ་ཕན་ཚུན་ཅིག་ག་གནས་གཅིག་ཏུ་འཛོམས་ཡག་གི་སྐལ་པ་བཟང་པོ་འདྲ་པོ་འདི་ཡོང་ཡག་གི་ད་རེ་བ་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་ཅིག་ཐུགས་ལྷོད་ལྷོད་བྱས་ནས། ཐུགས་ག་རེ་ཞུ་ད་ཅིག་ཐུགས་ཁྲལ་མེད་པའི་ཐོག་ནས་ཚང་མས་དེ་ཅིག་བཞུགས་གནང་རོགས་གནང་ཐུགས་ཞུ་ཡ་ཡིན། དེ་མ་གཏོགས་ད་ང་དེ་རིང་དམིགས་བསལ་གྱི་ཞུ་ཡ་གཞན་དག་གི་ཞུ་ཡ་ཟེར་མཁན་མེད་རེད་པ། ད་མང་པོ་ཞིག་བཀའ་སློབ་བྱས་བྱས་མ་གནང་ཡོང་ཡ་ཟེར་མཁན་མི་འདུག་པ། ད་དམིགས་བསལ་བྱས་ཡོང་ཡ་ཟེར་མཁན་མེད་རེད་པ། ད་གིན་ཞུས་པ་ནང་བཞིན་རེད། རྒྱ་གར་ལ་ཡོང་ཡ་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། རྒྱ་གར་གཞུང་དང་མཉམ་དུ་སྐད་ཆ་བཤད་ནས་རེད་པ། སྐད་ཆ་བཤད་ནས་ཨ་ནི་ཕར་བཤད་ཚུར་བཤད་པའི་གྲོས་བསྡུར་བྱས་བྱས་ཐབས་ཤེས་བྱེད་ཀྱི་ཡོད་རེད་པ། ཨ་ནི་ད་གིན་ཞུས་པ་ནང་བཞིན་ཁོ་ཡང་ལམ་སང་ཅིག་ཡོང་ཟེར་ཅིག་ལ་ཡོང་ཆོག་ཆོག་རེད་ཅིག་གང་ཡང་མི་འདུག་པ། ཏོག་ཙམ་བཏང་དགོས་འདུག་པ། ཁོ་འདས་པའི་ལོ་མང་པོའི་ནང་ལོགས་ལ་ཏོག་དཀའ་ངལ་རེ་མྱངས་པ་ཡིན་དུས་ཙང་ནས་ད་ལམ་སང་ཅིག་ཤོག་ལབ་པ་དང་ལམ་སང་ཅིག་འགྲོ་ཆོག་ཆོག་ཕྱིན་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་ཡོད་ན་རེད་པ། ཨ་ནི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ཡང་ཨ་ནི་སང་ཉིན་ཅིག་ཁག་པོ་ཞེ་དྲག་རེད་པ། དེ་འདྲ་ཡིན་དུས་ཡང་དེ་འདྲའི་གི་ཐོག་ནས་ཡང་ཅིག་བསམ་བློ་མ་བཏང་རང་བཏང་རེད་པ་ཅིག་བསམ་བློ་གཏོང་མི་དགོས་བསམ་ན་ཡང་མ་བཏང་རང་བཏང་རེད་པ་ཅིག་འདུག་ཆགས་ཀྱི་འདུག་པ། ད་གིན་ཞུས་པ་ནང་བཞིན་རྒྱ་གར་ཙམ་དུ་མ་ཟད་པའི་ཅིག་ང་ཚོ་བལ་ཡུལ་ད་ད་ལྟ་བར་དུ་འགྲོ་ཡ་བྱུང་ཡོད་མ་རེད། སྔོན་མ་བོད་ནས་ཚུར་ཡོང་དུས་ཙང་ནས་ད་ལམ་ཁ་རེད་པ་གལ་ཆེ་ཁྱུག་ཙམ་ཅིག་ཆུ་ཚོད་ཁ་ཤས་ཅིག་འདུག་བྱས་བལ་ཡུལ་བརྒྱུད་བྱས་འགྲོ་ཡ་རུ་བྱུང་ཡོད་རེད། དེ་ནས་བཟུང་སྟེ་བལ་ཡུལ་འགྲོ་ཡ་བྱུང་ཡོད་མ་རེད། བྱས་ཙང་བལ་ཡུལ་ཏན་ཏན་མ་འོངས་པ་ལ་ཡང་ཡོང་ཐུབ་ཡག་གི་རེ་བ་ཆེན་པོ་ཞིག་ཡོད་རེད་བསམ་དྲན་གྱི་འདུག་དེ་ཚང་མས་ཐུགས་ལ་བཞག་དེ་བྱས། ད་ནང་བཞིན་འབྲུག་འདྲ་པོ་ཆ་བཞག་པ་ཡིན་ནའི། ད་ཅིག་འབྲུག་རྒྱལ་སྐུ་གོང་མ་འདི་ཚོའི་སྐབས་ནས་རྒྱལ་དབང་15པ་རེད། 16པ་རེད། ཚང་མ་ལ་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་རེད། ད་དེའི་སྔོན་ནས་མ་གཞི་རྒྱལ་དབང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་དེ་ནས་འབྲེལ་བ་ཡོད་བསྡད་པའི་བཟོ་ཞིག་འདུག་མ་གཞི་དུས་གསུམ་མཁྱེན་པའི་སྐབས་ནས་འབྲེལ་བ་ཡོད་བསྡད་པའི་བཟོ་ཞིག་དུས་གསུམ་མཁྱེན་པ་སྤ་རོ་སྟག་ཚང་དུ་ཕེབས་པའི་ལོ་རྒྱུས་འདུག་བ། བྱས་ཙང་དེ་ནས་འབྲེལ་བ་ཡོད་བསྡད་པའི་བཟོ་ཞིག་བྱས་ཙང་ཏན་ཏན་འབྲུག་ལ་ཡོང་ཡག་གི་རེ་བ་ཡང་ཆེན་པོ་ཞིག་ཡོད་རེད་བསམ་དྲན་གྱི་འདུག་གང་ལྟར་དེ་འདྲས་བྱས་ནས་ཚང་མའི་གི་ཐུགས་ལ་ཡང་དེ་དེ་བཞིན་དུ་བས་ཐུགས་ལ་མངའ་བ་ཞིག་གནང་རོགས་གནང་ཞུ་ཡ་འདུག་ཟེར་ཡིན་རེད་པ།